འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་10པའི་ཚེས་པ་11ནས་17བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདི་ན་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་ལྔ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་10པའི་ཚེས་པ་11དང་སྤྱི་ཟླ་11པའི་ཚེས་23། རེས་གཟའ་ཕུར་བུའི་ཉིན་གུང་ཆུ་ཚོད་12དང་སྐར་མ་35བར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དུས་ཡུན་འདིའི་རིང་རླུང་རྟ་དར་ལྕོག་བཙུགས་པ་དང་། ཆོས་བཤད་པ། རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་འབྲི་བ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱེད་པ། མོ་རྩིས་རྒྱག་པ། མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། ལྷ་ཁང་རྨང་གཞི་འདིང་བ། ཐབ་བཅའ་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་སྟག་དང་ཡོས། བྱ། སྤྲེལ་བཞི་པོ་རྣམས་ལམ་འགྲོ་ཆེ་བའི་གོང་འཁོད་ལས་ལ་འཇུག་ན་བཟང་བ་འདུག་འོན་ཀྱང་ལོ་ཟླ་གླང་དང་ལུག་ཁྱི། འབྲུག་བཅས་ལ་ལམ་འགྲོ་ཞན་པ་ཡོད། ཐུགས་སྣང་དགོས་རྒྱུ་ལ་ས་རྟ་བི་ཏི་སྔ་དྲོ་ཆུ་ཚོད་5དང་སྐར་མ་24ནས་ཕྱི་དྲོ་ཆུ་ཚོད་4དང་སྐར་མ་35བར་ནུབ་ནས་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གོང་དུ་ཞུས་པའི་ལས་དོན་ཁག་གཉེར་མི་རུང་། གལ་ཏེ་གཉེར་དགོས་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་ཆགས་པ་དང་། དེ་བཞིན་དུ་གནམ་ས་གནམ་སྐས་ལོག་ན་དེ་ཡི་ཉེས་པ་ལྡོག་ཐུབ། གཞན་ཡང་ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི་ཁྱིམ་ནང་མགྲོན་འབོད་སོགས་བྱ་མི་རུང་བ་ཡིན། བོད་ཟླ་10པའི་ཚེས་པ་12དང་སྤྱི་ཟླ་11པའི་ཚེས་24། རེས་གཟའ་པ་སངས་ཉིན་རྟེན་འབྲེལ་ཚེས་ཆ་བཟང་བའི་ཉིན་དེར་ལྷ་གསོལ་བ་དང་། ཆོས་བཤད་པ། རབ་ཏུ་བྱུང་བ། ལམ་དུ་ཞུགས་པ། དཀྱིལ་འཁོར་དང་རྟེན་བཞེངས་པ། མཁར་བརྩིགས་པ། རབ་གནས་བྱ་བ། འཁོར་བསྟེན་པ། གྲོགས་བཙལ་བ། གཏར་སྲེག་བྱ་བ། སྨན་སྦྱོར་བྱེད་པ། རིག་པའི་གནས་ལ་འཇུག་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། སྐྲ་སེན་བྲེག་པ། རྟ་རྒྱུག་པ། རླུང་རྟ་དར་ལྕོག་བཙུགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ། བྱ། སྤྲེལ་བཞི་པོ་རྣམས་ལམ་འགྲོ་ཆེ་བའི་གོང་འཁོད་ལས་ལ་འཇུག་ན་བཟང་བ་འདུག་འོན་ཀྱང་ལོ་ཟླ་སྟག་ཡོས་གཉིས་ལ་ལམ་འགྲོ་ཞན་པ་འདུག་ཉིན་དེའི་འཛེམ་བྱ་གཙོ་བོ་ནི་ཚོང་ལས་འགོ་འཛུགས་མི་རུང་བ་དང་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12ནས་བྱིས་པའི་རྩེད་འདོན་དང་ཕྲུ་གུ་མང་ཆེ་ཐོག་མ་ནང་ནས་འགོ་འདོན་མི་རུང་བ་ཡིན། བོད་ཟླ་10པའི་ཚེས་པ་13དང་སྤྱི་ཟླ་11པའི་ཚེས་25། རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་9དང་སྐར་མ་47བར་འབྱུང་འཕྲོད་བཟང་བའི་གཡང་འགུགས་བྱེད་པ་དང་ནོར་སྒྲུབ་པ། ནོར་ལྷ་མཆོད་པ། རླུང་རྟ་དར་ལྕོག་བཙུགས་པ། བང་མཛོད་འཛིན་པ། མིང་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། མཁར་ལས་དང་ཁྱིམ་སྤོ་བ། ནོར་ཕྱུགས་ལེན་པ། ཁྱི་གསོ་བ་སོགས་ལ་བཟང་། ཁྱད་པར་དུ་ལོ་ཟླ་སྟག་དང་ཡོས་གླང་གསུམ་ལ་བཟང་བ་ཡོད། འོན་ཀྱང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་བོད་ཚེས་13ནི་བུ་ཡི་གནམ་སྒོ་གཅོད་པས་བྱིས་པའི་སྐྱེས་སྐར་དང་ཕྲུ་གུ་མང་ཆེ་ཐོག་མར་ནང་ནས་འགོ་འདོན་མི་རུང་བ་ཡིན། གཞན་ཡང་ཉིན་གུང་ཆུ་ཚོད་12དང་སྐར་མ་12ནས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་དང་འབྲེལ་བའི་ལས་རིགས་བཅས་འཛེམ་གལ་ཆེ་བ་འདུག་བོད་ཟླ་10པའི་ཚེས་པ་14དང་སྤྱི་ཟླ་11པའི་ཚེས་26། རེས་གཟའ་ཉི་མ་གཟའ་སྐར་གྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་འགོ་བརྩམ་རུང་བའི་ལས་དོན་ཁག་ནི་རིམ་གྲོ་དང་ལྷ་གསོལ་བྱ་བ་དང་། རླུང་རྟ་དར་ལྕོག་བཙུགས་པ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱེད་པ། ཐབ་བཅའ་བ། རྒྱན་ཆ་འདོགས་པ། དངོས་པོ་ཚུར་ལེན་པ། རྒྱལ་པོ་བསྐོའམ་དཔོན་པོ་བསྐོ་བཞག་གནང་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་འབྲུག་ལ་ལམ་འགྲོ་ཆེ་བ་ཡོད། ཐུགས་སྣང་དགོས་རྒྱུ་ལ་ས་རྟ་བི་ཏི་སྔ་དྲོ་ཆུ་ཚོད་11ནས་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གོང་ཞུའི་ལས་དོན་གཉེར་མི་རུང་། གལ་ཏེ་གཉེར་དགོས་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་ཆགས་པ་དང་། དེ་བཞིན་དུ་གནམ་ས་གནམ་སྐས་ལོག་ན་དེ་ཡི་ཉེས་པ་ལྡོག་ཐུབ། ཉིན་འདིར་འཛེམ་བྱ་གཙོ་བོ་ནི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་དེ་བཞིན་རང་ཁྱིམ་དུ་གཉེན་ཉེ་མགྲོན་པོ་བྱ་མི་རུང་། བོད་ཟླ་10པའི་ཚེས་པ་17དང་སྤྱི་ཟླ་11པའི་ཚེས་29། རེས་གཟའ་ལྷག་པ་སྔ་དྲོ་ཆུ་ཚོད་9དང་སྐར་མ་23བར་ཚེས་ཆ་བཟང་བའི་དུས་ཡུན་འདིའི་ནང་ཚེ་དབང་ཞུ་བ་དང་། ཚེ་སྒྲུབ་བྱ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། ཆོས་བཤད་པ། དཀར་ཕྱོགས་དགེ་བའི་ལས་སྒྲུབ་པ། སྨན་སྦྱོར་བྱེད་པ། ཡོན་ཕུལ་བ། ཚོང་ལས་རྒྱ་སྐྱེད་བྱེད་པ། སྐྲ་འཁྲུ་བ། རྒྱན་ཆ་འདོགས་པ། གོས་གསར་གྱོན་པ། བང་མཛོད་འཛིན་པ། ས་ཁར་འབྲུ་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། རླུང་རྟ་དར་ལྕོག་འཛུགས་པ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་བྱི་ཕག་གཉིས་ཀྱི་བླ་གཟའ་དང་གླང་དང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་ཟླ་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། ཉིན་འདིར་བག་མའི་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་བྱེད་མི་རུང་བ་ཡིན། ཁྱད་པར་དུ་བསྲེག་རྫས་ཡང་ཁེལ་བས་གཏར་སྲེག་མེ་བཙའ་རྒྱག་པ་སོགས་འཛེམ་གལ་ཆེ་བ་འདུག་གཟའ་འཁོར་འདི་ནང་བོད་ཚེས་15བར་བུམ་སྟོང་ཕྱོགས་ནུབ་དང་། དེ་ནས་བུམ་སྟོང་ཕྱོགས་བྱང་གི་ཕྱོགས་སུ་ཁེལ་བས་ལས་དོན་ཆེ་ཕྲ་སྤྱི་ལ་འཇུག་དུས་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནམ་སྐས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ཉིན་ཆུ་ཚགས་ཁེལ་བའི་འགྲིམ་འགྲུལ་དང་ཕྱོགས་བསྐྱོད་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་15ལ་གསོ་སྦྱོང་ཁེལ་བའི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་འབད་པར་བྱ། ཞུ།